འཛམ་གླིང་ནང་འགྲོ་བ་མི་ས་ཡ་མང་པོ་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུ་ནི་སོ་སོའི་མི་ཚེའི་ནང་འགྲུབ་དགོས་པའི་རེ་བ་ཆེ་ཤོས་གྲས་ཤིག་ལ་ངོས་འཛིན་བྱེད་མུས་ཡིན་པའི་ཁར། མགོན་པོ་གང་ཉིད་མཆོག་ནི་བོད་མི་དང་དམིགས་བསལ་གྱི་འབྲེལ་བ་ཡོད་པས། བོད་མི་ཚོར་མཚོན་ན་༸གོང་ས་མཆོག་ནི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཞིག་ལ་ངོས་འཛིན་བྱེད་མུས་ཡིན་པས། ༸གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་ནི་སོ་སོའི་མི་ཚེའི་ནང་འགྲུབ་དགོས་པའི་རེ་བ་ཆེ་ཤོས་ཤིག་ཀྱང་ཡིན་པར་བརྟེན། ཨ་མི་རི་ཀར་གནས་བཞུགས་བསྟན་འཛིན་རྒྱལ་པོ་ལགས་ཀྱིས་གོ་སྒྲིག་དང་མཐུན་སྦྱོར་འོག་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་ཆགས་པའི་ཌལ་ཧོ་སི་ཁུལ་དུ་༸གོང་ས་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུའི་ཆེད་དུ་ཡུན་རིང་རེ་སྒུག་བྱེད་བཞིན་པའི་བོད་མི་བགྲེས་སོང་40ལྷག་ཉེ་ལམ་བཞུགས་སྒར་རྡ་རམ་ས་ལར་ཁྲིད་དེ། མགོན་པོ་གང་ཉིད་མཆོག་དངོས་སུ་ཞལ་མཇལ་བྱུང་སྟེ་བཀའ་སློབ་ལམ་སྟོན་ཞུ་རྒྱུ་བྱུང་འདུག་པ་འདི་ནི་བགྲེས་སོང་ཚོས་སོ་སོའི་ཚེ་མཇུག་གི་རེ་བ་ཆེ་ཤོས་དེ་ད་རེས་དངོས་སུ་འགྲུབ་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒན་འཁོགས་གང་ག་ད་ད་རེས་པའི་དངོས་གནས་ད་དེ་འདྲས་པའི་མ་འོངས་པ་དེ་འདྲས་ད་པའི་ད་མཇལ་ཁ་རག་ཡ་ད་མི་ཚེ་ལས་དཀའ་ལས་ཁག་པོ་རེད། ད་ནི་ནས་རྒན་འཁོགས་གང་ག་ལོག་གི་པའི་གང་ཡིན་པའི་སེམས་པ་ལ་དཔེ་མི་སྲིད་པའི་དགའ་ཚོར་འདྲ་བོ་ཅིག་སླེབས་ཤག་ད་དཔེ་ཤི་ནས་འགྱོད་པ་མེད་ཟེར་མཁན་རྐྱང་རེད་ཤག་ད་རེས་པའི་རྒྱལ་པོ་ལགས་ལ་ཨ་ནི་དཔེ་མི་སྲིད་པའི་གི་དཔེ་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་གནང་སོང་། མི་སྲིད་པའི་འདོད་པ་གང་ཡག་གང་ཡག་བྱུང་སོང་། དཔེ་སྐུ་མདུན་མཇལ། གོང་མ་རིན་པོ་ཆེ་གི་ཏོག་ཙམ་མཇལ། ད་ག་ནང་བཞིན་ས་སྐྱའི་གི་ཨ་ནི་དཔེ་བླ་མ་བླ་ཆེན་ཚང་མ་མཇལ། ད་ག་ནང་བཞིན་དེ་ནས་མར་ང་རང་ཚོའི་རྡ་རམ་ས་ལ་བཞུགས་བླ་ཆེན་ཏོག་ཙམ་མཇལ། ཨ་ནི་སི་ཏུའི་གཙུག་ལག་ཁང་མཇལ་ཁ་དུ་ཞུས་བྱས་ཏེ་དཔེ་མི་སྲིད་ད་སང་ཉིན་ལོག་ནས་ཤི་ནས་ད་ནི་ཉི་མ་ནམ་རྒྱང་ནམ་མཁའ་ག་ལ་ཤི་ནས་ལས་འགྱོད་པ་མེད་མཁན་སུ་འདྲ་ཅིག་གི་ཨ་ནི་དཔེ་འདི་འདྲ་ཅིག་གི་དགའ་ཚོར་སྐྱེས་སོང་། ཚོར་བ་དེ་སྐྱེས་སོང་ལེ། ཨ་རིར་གནས་བཞུགས་བསྟན་འཛིན་རྒྱལ་པོ་ལགས་ཀྱིས་དེ་སྔ་ཌལ་ཧོ་སི་བོད་མིའི་འདུས་སྡོད་ཁུལ་དུ་ཆུང་དུས་ནས་འཚར་ལོངས་བྱུང་བའི་བོད་མི་ན་གཞོན་ཞིག་ཡིན་འདུག་ཅིང་། ཁོང་གིས་ཌལ་ཧོ་སི་ཁུལ་དུ་དཔལ་འབྱོར་དང་འཚོ་བའི་ཐད་དཀའ་ངལ་ཡོད་པའི་བགྲེས་སོང་མི་ཉུང་བ་ཞིག་ཡོད་པ་དེ་དག་ལ་གཙོ་བོ་དམིགས་ཏེ་སྤྱི་ཚོགས་ཞབས་ཞུ་གི་ལས་གཞི་དེ་གོ་སྒྲིག་བྱས་པ་ཞིག་ཡིན་འདུག་ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ཅིག་ས་སྐྱ་གོང་མ་རིན་པོ་ཆེ་དབུ་ཁྲིད་ནས་ད་གང་ལྟར་ས་སྐྱའི་ངོས་ནས་སྐྱབས་མགོན་ཅིག་ཕུལ་གྱི་ཡོད་པ་དེ་འདྲས་ཅིག་ཤེས་རྟོགས་བྱུང་ནས། ཨ་ནི་གང་ལྟར་ང་རང་པཱ་ལགས་མ་གཉིས་མཉམ་དུ་ཁྲིད་པའི་མཉམ་དུ་ལ་ཨ་ནི་ཅིག་ཁོ་རང་ཚོ་ཡིན་ནས་ཅིག་ཁྲིད་ཐུབ་ན་ཟེར་ལ་ནི་ཅིག་སེམས་པ་ནང་ལ་ཅིག་ག་ལ་ཚོར་བ་དང་མ་སོ་རེ་བ་ཤུགས་ཆེན་པོ་ཅིག་བྱུང་སོང་རོ། འདི་ཅིག་དུས་ཚོད་ཅིག་གནམ་གཤིས་དང་ཅིག་མང་པོ་ཅིག་སྟབས་བསྟུན་བྱས། ཨ་ནི་གང་ལྟར་ས་གནས་ལ་ཡང་ཅིག་ལོ་ཆེ་ཆུང་ལ་མེད་པའི་ཐོག་ནས་རོ། གང་ལྟར་དཀའ་ངལ་ཡོད་རྒྱུ་ཁག་ཅིག་འདུག་ད་ག་ནང་བཞིན་ཡང་རིགས་གཅིག་ཡང་ཁོ་རང་ཚོ་རྒྱུན་དུ་ཅིག་གཟུགས་པོ་ཐོག་ནས་ན་བསྡད་པ་ནད་པ་འདྲ་བོ་བྱས། ཨ་ནི་འདྲའི་རིགས་གཅིག་འདུག་གང་ལྟར་ཁོ་རང་ཚོ་ཁག་གསུམ་ཁྱོན་བསྡོམས་མི་80མ་ཟིན་ཅིག་ད་རེས་དེ་འདྲའི་ཅིག་རྡ་རམ་ས་ལ་ཁྲིད་ཐུབ་པ་དེ་འདྲ་བྱུང་སོང་ཞུ་ཡ་ཡིན། སྐུ་མདུན་བརྟན་བཞུགས་སྒང་ལ་ཕེབས་དུས་སྒང་ནས་སེམས་པ་ལ་དཔེ་དགའ་ཚོར་གྱི་མིག་ཆུ་ཤོར་སོང་། ང་ཚོ་དཔེ་ད་ནི་སྐལ་བ་བཟང་པོ་དེ་ད་དེ་འདྲའི་ག་འདྲའི་བྱས་ནས་དཔེ་རག་ཡིན་ན་དཔེ་ཟེར་ནས་ཀྱི་དཔེ་སེམས་པ་ལ་དགའ་ཚོར་གྱི་དཔེ་དངོས་གནས་མིག་ཆུ་ཡང་ཤོར་སོང་། རྒྱལ་པོ་ལགས་ཐུགས་རྗེ་བཀའ་དྲིན་དངོས་གནས་དྲང་གནས་ད་རིང་ང་ལོ་མང་པོ་ཅིག་དངོས་གནས་དེ་རྡ་རམ་ས་ལ་ཡོང་མྱོང་དེ། ད་རིང་འདི་ནང་བཞིན་དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་ནང་བཞིན་ད་དངོས་གནས་དྲང་གནས་མི་ཚེ་འདི་ལ་རག་གི་མ་རེད་བསམ་བསམ་འདི་འདྲ་དྲན་སོང་། མ་འོངས་པ་ལ་ཡིན་ནའི་དངོས་གནས་ཅིག་དེའི་ལས་གཞི་འདི་ལ་བལྟས་བྱས་ནས་ཨ་ནི་ད་རིང་དེ་གསར་འགྱུར་བརྒྱུད་ལམ་ཁག་ལ་འདུག་ཅིག་ཨ་ནི་ད་གནས་ཚུལ་དེ་ཁྱབ་ཡོང་དུས་ག་ལ་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་མི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་མི་རྒན་པ་ཚོ་ལ་ཨ་ནི་ཅིག་ཞབས་ཕྱི་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ་གའི་མིག་དཔེ་བཟང་པོ་ཅིག་ཐོན་གྱི་ཡོད་པའི་གི་ངས་འདུག་ཅིག་རེ་བ་ཞུ་གི་ཡོད། དངོས་གནས་ཁོ་རང་ད་རྒན་འཁོགས་འདི་ཚོ་སོ་སོ་ཕ་མ་ཁྲིད་པ་ནང་བཞིན་གྱི་ཨ་ནི་རྒན་འཁོགས་མང་པོ་ཅིག་ལ་ཡང་འདུག་སེ་ཁྲིད་ཐུབ་པ་དེ་ཨ་ནི་སྐལ་བ་བཟང་པོ་བྱུང་སོང་། ང་རང་ཨ་ནི་ད་དེ་འདྲའི་གི་ཨ་ནི་བསོད་ནམས་བསགས་ཡ་གི་ལས་ཀ་འདི་ཨ་ནི་རྗེས་མ་དེ་འདྲའི་རག་གི་མ་རེད་བསམ་སོང་། གཞན་ཡང་ད་རེས་ཌལ་ཧོ་སིའི་བགྲེས་སོང་རྣམས་བཞུགས་སྒར་དུ་ཆོས་ཞུགས་དང་གནས་སྐོར་གྱི་ལས་གཞི་འདིའི་ཐོག་གཙོ་བོ་ཕུར་བུ་དགྲ་འདུལ་ལགས་དང་བསམ་འགྲུབ་ཆོས་རྒྱལ་ལགས་རྣམ་གཉིས་ནས་འབྲེལ་མཐུད་པའི་ཐུགས་འགན་བཞེས་ཏེ། བོད་མི་བགྲེས་སོང་རྣམས་གོང་ས་མཆོག་གི་མཇལ་ཁ་གྲུབ་པའི་རྗེས་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན། དཔལ་ས་སྐྱའི་ཁྲི་འཛིན་42དང་43པ་རྣམ་གཉིས། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་སོགས་ལ་མཇལ་ཁ་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར།